ལི་དེ་ད་བཀྲ་ཤིས་ལྷུན་པོ་དགོན་པ་ཨེ་འདྲ་འགྲོ་ཞིག་འདུག་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོ་དཔལ་གྱི་བདེ་ཆེན་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་གླིང་ས། སོ་སོ། ཆེས་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། སོ། དེ། དགོན་པ་ནང་ལ་འཛུལ་གྱི་འདུག་འཛུལ་གྱི་ཡོད་རང་། ཅམ་ཐིང་རེ་ཞིག་གི་དགོན་པ་འོད་ཆེན་པོ་འདུག་གི་དཀོན་མཆོག་གསུམ། དེ་ཀན་ཊིན་རེ་ཞིག་ཨ་ལེ། བཀྲ་ཤིས་ལྷུན་པོ་དགོན་པ་ལ་འདུག་སླེབས་ཚར་སོང་ལེ། ང་ཚོ་ཙམ་ནི་དུ་རིང་འདུག་ཕྱིན་ནས་ཨ་ཅག་དང་ཅོ་ཅོ་ཁོང་ཚོ་རྗེས་ནས་སླེབས་ཀྱི་རེད་ད་ལྟ། དེ་སེ་ཐོན་གྱི་རེད། ང་ཚོ་སྔོན་ལ་འདུག་ཕྱིན་སླེབས་ཡིན་པ། བཀྲ་ཤིས་ལྷུན་པོ་དགོན་པ། ད་ད་ཆེ། དེ། དེ། སེམས་འདི་ལྟ་དང་ཁྱེད་རྟོགས་པ་ཤོད་པ་ཞིག་ཨོ་ཡོད་ཆེན་པོ་འདུག་གི། ཁེ། ཤེས་རབ་ཀྱི་རྒན་ལགས་སུ་གཏམ་གོ་མཉམ་བསྡད་བསྡད་ཡོད་དེ་པར་རྒྱག་འདུག་དེ་ལ་དེ་སོ་སོ་བྱས་ནས་ད་ལྟ་དེ་རེད། རྩོད་པ་བསྡུར་ས་གི་མདུན་དེ་ལ་གསེར་གྱི་དེ་འདྲ་ཅིག་འདུག་འོ་འདི་ད་འདི་དེ་ལ་ག་ལ་འོ་ད་ཞེ་ས་སྐུ་པར་སྒྲོན་དེ་ཞེ་ལ་འོ་རེད་ག་ལ་འོ། ཡ་ཡ་རྣམ་པ་ཝན། ཅོ་གོ་བའི། གནམ་གཤིས་སྐྱིད་པོ་འདུག་ཡུལ་ལྗོངས་ཡང་སྐྱིད་པོ་འདུག་ཡོ། དཔེ་མོ་འཇམ་ཐིང་ངེ་མོ་དྲོན་མོ། དགོང་དག་སྐྱིད་པོ་འདུག་ད་ལྟ་ཞོགས་ཀས་ཉིན་གུང་རུ་བ་ཡོད་ཚད་པ་ཚ་པོ་འདུག་ཡོ། དགོང་དག་ཡང་ད་ལྟ་གནམ་གཤིས་པུ་ར་སོབ་སོབ་འདུག་ད་རེས་ད་ལྟ་རུ་བ། ཨ་ནི་ད་ད་ལྟ་དེ་འདི་ཁོ་རང་གི་ཅོ་ཤེས་རབ་ཀྱི་ཨ་ཅག་ཁྱོ་ག་གི་རྒན་རེད་ཤག་ཉི་མ་དུས་ཚོད་གཅིག་ལ་ད་ཕ་མ་ལ་ཁ་ལ་འོ་ད་ཕ་མ་ལ་འོ་ར་ཕ་མ་ཊའིབ་འགྲོ་ཅིག་རྒན་ཁོ་རང་ད་ལྟ་ཐུག་སོང་། ད་after long time year 20 year ར་ལོ་20རྗེས་ལ་ཐུག་རེད། ད་རེས་དམིགས་བསལ་གྱི་ད་རེས་འདིར་སླེབས་རྒྱུ་མཚན་དེ་ཅོ་ཤེས་རབ་ཁོ་རང་ད་རྒན་བྱས་ཨ་ནི་དགོན་པ་དང་འདི་ཚར་ཚུར་རེ་བྱས་ད་དགོན་པ་བྱས་འདི་ཉོས་པུ་ར་འདུག་ཕྱིན་ཐུག་ཡ་ཆེད་དུ་སླེབས་ར། ད་རེས་ཐུག་ར་ཁོ་རང་གཉིས་ཕ་མ་དང་སྤུ་གུ་ལ་ད་སྐུ་ཞབས་ལ་ལའིབ་དེ་ལ་ཨེ་འདྲ་འགྲོ་ཅིག་འདུག་ཅིག་ད་ང་ཚོ་ཧ་གོ་མ་རོ། ད་དང་པོ་དེ་ཤར་རྒྱག་དང་པོ་ཁོ་རང་སེ་ར་བྱེས་ལ་འགྲོ་ཡ་རེད། ཡིན་ནའི་སེ་ར་བྱེས་ལ་ཁོ་རང་གཉིས་ཀ་གཡུག་ནས་ནང་ལོགས་འཛུལ་ནས་དེ་ང་ཚོ་ཁ་ཐུག་དེ་སླེབས་ཡིན་པ། བློ་གསལ་གླིང་འབྲས་སྤུངས་བློ་གསལ་གླིང་མ་རེད། འདི་འདི་རེད། བཀྲ་ཤིས་ལྷུན་པོ་དགོན་པ་ལ་འདུག་སླེབས་ཡིན། འབྲས་སྤུངས་བློ་གསལ་གླིང་ཡིན་པ། ཨོ། ཁོ་གཉིས་གཡུག་སོང་སེ་ར་བྱེས་ནང་ལོགས་སླེབས་ནས། ཨ་ནི་ཁ་ཐུག་དེ་དེ་སླེབས། ཁྱོད་ཚོ་ངལ་གསོ་རྒྱག་གི་ལ་སོང་ཨ། ངལ་གསོ་ག་ད་ག་ད་རྒྱག་གསུམ་རྒྱག་བཞི་རྒྱག་བྱེད་ལ་ཞུ་དོ་འགྲོ་འགྲོ་འགྲོ་ལ་བོད་སླེབས་ས་ནས་ནི་འཐོམ་ནས་བེད་དགོས་རེད། གཡུག་ནས་འཇོག་ནས། གཡུག་མ་ཐག་ཁྱོད་ཚོ་ལ་ཁྱོད་ཚོ་ནི་ཁོ་ཏག་ཏག་དེ་པཱ་ལགས་ཨ་མ་སླེབས་སོང་། ཨ་མ་དེ། ད་ཨིན་ཊྲོ་ཌག་ཤན་བྱེད་དགོས་རེད། ཅོ་ཤེས་རབ་ཀྱི་ཨིན་ཊྲོ་ཌག་ཤན། ཅོ་ཤེས་རབ་ཀྱི་རྒན། པཱ་ལགས་དེ་ལྷོད་ལྷོད་ཕྱིན་ནས། འབད་བརྩོན་བྱེད་ཀྱི་འདུག་ཡར་འགྲོ་ཐུབ་ཡས་ཀྱི་རེ་བ་འདུག་དགོན་པ་ནང་ལོགས་མཇལ་ཐུབ་ཡས་ཀྱི་རེ་བ་འདུག་དེ་རིང་སྤྱིར་བཏང་གཟའ་ཉི་མ་ར་འོ་དེ་ཡིན་གྱི་རེད་ད། དེ་ང་ཚོ་མཇལ་ཁ་རག་སོང་དགོན་པ་ནང་ལོགས་ལ། ཨ་ནི་མཉམ་པོ་ཚོ་སྟོན་འོང་རོ། Okay. Hope for the best. དཀྱིལ་འཁོར། ང་ཚོ་དེ་ཁོ་བཞིན་དུ་དཀྱིལ་འཁོར་གྱི་ང་ཚོ་ཚོང་ཁ་ཞིག་རྒྱག་གི་རེད། དེར་པཎ་ཆེན་རིན་པོ་ཆེ་གི་གཟིམ་ཆུང་། ཤག་རེད་ཤག་ཡར་ས་ཡོད། ཕ་གི་དེ་ག་རེ་གཙོ་བོ་ས་གཙོ་བོ་ལ་ལྷ་ལ། ཆོས་བྱེད་ས། ཆོས་བྱེད་ས། ཁ་འདོན་གནང་ས། དེ་ཚོ་རེད་ཤག་རྣམ་པ་ཚོ། དེ་བཀའ་མོལ་གནང་ས། པཎ་ཆེན་སྐུ་ཕྲེང་དགུ་པའི་མདོ་སྨད་དུ་སྐུ་ཚབ་ཨ་ལགས་བསྐོ་བཞག་གནང་བའི་བཀའ་ཡིག་ས། ཕྱི་ནས་ག་རེ། བཀྲ་ཤིས་ལྷུན་པོ་དགོན་པ་འདུག་ཚར་ཟེར་བ། ཨ་ནི་དོན་འགྲོ་གི་ཡོད། ད་ད་ལྟ་འདུག་ཕྱི་ནས་ཕར་རྒྱ་ཤོག་ཞི་བ་ལ་ཅིག་འགྲོ་ཡིན་པ། ཕ་ནི་ཕར་ཁ་ལག་ཟ་ས་ཡག་པོ་ཡོད་རེད་ས། རྒྱ་ཤོག་ཞི་བ་ལ་ཅིག་འགྲོ་དགོས་རོ། ཨ་ནི་དོན་དོན་བྱེད་མ་རེད་རྣམ་པ་ཚོ། རྒྱ་ཤོག་ཞི་བ། པག་ལ་འཁྲབ་ས། ཟིང་ལངས་ས། ཁ་ལག་ཟ་ས། པེ་ཤ་གཏོར་ས། ཚང་མ་བསྡད་འདུག་ད། དེ་ནི་མ་ཕྱིན་ཏེ། རྒྱ་བོད་འབྲུག་གསུམ་གྱི་ཟ་ཁང་། རྒྱ་བོད་འབྲུག་གསུམ་གྱི་ཟ་ཁང་། པུ་ར་འདུག་ད་དེ། དེ་ནི་མ་ད་དེ་ནི་མ་གང་དེ་ནི་མ་པུ་ར་རེད་ཤག་ད་དཔེ་ཆ་སྐུ་ཞབས་འགྲོ་མང་པོ་འདུག་ད་དེ་ནི་མ་འདུག་སོབ་སོབ་ཕྱིན། པུ་ར་སོབ་སོབ་བསྡད་དེ། ཨ་མེ་རི་ཀན་ཀ་ཧྥེ། སིང་ཏིས་ལང་ཙར་དང་ང་ཚོ་འདི་པར་དེ། སིང་ལ་ཡང་ད་ཡང་། ད་དེ་དེ་སིང་སིང་ཚ་ཤོས་དེ་རེད་དོ། པེ་ཤ་གཏོར་ས་ཟིང་ལངས་ས། རྒྱ་བོད་འབྲུག་གསུམ་གྱི་ཟ་ཁང་། ཟླ་བོ་འཐུང་ས་པུ་ར་རེད་ད་དེ། ཨོ་ཁེ། ད་དེ་པ་ལ་ལ་ཁ་ལག་རག་སོང་བ་དེ་རྒྱ་གར་འགྲམ་འགྲོ་ཡིན་པ། ཡ་ཡ་རྣམ་པ་ཚོ། Guys, good morning. ད་ལྟ་ཞོགས་ཀས་ཀྱི་ད་ལྟ་ཆུ་ཚོད་7་པ་རེད་ཤག་ར། ད་ལྟ་སེ་ར་མགྲོན་ཁང་གི་ང་ཕྱི་ལོགས་འདིར་མར་འདུག་བཞིན་ཐོན་ཡིན་པ། རྐང་རྗེན་མ་འགྲོ་དུས་དེ་སྤང་དེ་ཚོ་སྐྱིད་མདོག་ཁ་པོ་ཞུ་འདུག་ར། ཧོ་ཊེལ་གྱི་ཕྱི་ལོགས་ཀྱི་ཡུལ་ལྗོངས་དེ་ཚོ། ད་ལྟ་ཅོ་ཅོ་ཁོང་ཚོ་ལངས་ཚར་ཤག་ཕལ་ཆེར་ང་ཚོ་ད་ལྟ་ཆུ་ཚོད་7་པ་8་པ་ལ་ཕ་གིར་ཅོ་ཅོ་ཁོང་ཚོ་འཛོམས་ཚར་བ་བྱེད་ལ་ས། ཕ་གི་ཡོང་རོགས་བྱེད་ས་མགྱོགས་པོ། ད་ང་ཚོ་ད་ལྟ་ལངས་ཡིན་པ། ད་ང་ཚོ་ག་རེ་བྱེད་དགོས་མེད་དེ་ང་འགོ་ཚུགས་མེད་ད། ཨོ་ཁེ། འདི་ད་སྐྱིད་མདོག་ཁ་པོ་འདུག་ད། སྤང་དེ་ཚོ་ཨོ་རི་ཇི་ནལ་རེད་ཤག་ཞོ་ཞོ་ལ་ངས་གྲོགས་མོ་འདུག་ཡོ། ནི་ཧ་འུ་ཡོ། ངའི་སྐྱེ་དམན་ལག་ད། ཟ་ནས་མ་ཕུང་ཉ་ནས་ཕུང་ཟ་ནས་མ་ཕུང་ཉ་ནས་ཕུང་ལས་ཅོ། འོ་དེ་ལངས་རོགས། དེ་འདྲེ་ལོ་དེ་སྐྱོ་རོགས། ལངས་འོ་ཁེ་ཅོ། ཨ་མ། ཚ་བོ་འགྲོ་འདུག་ཅོ་གསུམ། ད་སྐྱིད་མདོག་བཟོས་འདུག་འདི་དཀྱིལ་མ་དེ་ལ་ཇ་འདུག་ག་འགྲོ་ཞིག་འདུག་ཡོ། ད་ནང་ལོགས་ལ་ཧོ་ཊེལ་དུ་འདི་འདུག་ཇ་དང་ཟ་ས་བཏུང་ས་རོ་འདུག་ད་ང་དེ་ཞོ་ཞོ། ཁོང་ཚོ་ད་ལངས་ཚར་པ་ལ་མ་རུམ་ཕ་གི་འདུག་ངའི་རུམ་འདུག་ཅོ་ས་འདི་རེད། མགྲོན་ཁང་འདི་འགྲོ་སུ་འདུག་ད་དེ་ཕའི་ནལ་ལི། དགོན་པ་ཕ་གི་འདུག་ཕ་གི་པུ་ར་སེ་ར་དགོན་པ་རེད། ཡ་ཡོད་ཆེན་པོ་འདུག་དགོན་པ་ད་དོ། ཨ་མ། སྐྱིད་མདོག་ཁ་པོ་ཞུ་འདུག་ཕ་གི་དེ་འདི་རེད་ས། སློབ་གྲྭ་ཕྲུ་གུ་དེ་ཚོ་གུང་སེང་ལས་ད་གཅིག་དང་གོང་ཁེའུ་ལ་རུམ། འདིར་མ་པུ་ར་ཡག་པོ་རེད་ལ་ཡོ། འདི་འདུག་ད་འདི་ནང་ལོགས་ཤིག་འདུག་ད་ནང་ཏིས་ནི་འགྲོ་ཡར་ད་འདི་ནང་ལ་ཡོ། ཡ་ཡོད་ཆེན་པོ་དགོན་པ་དང་ཨ་མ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 ། དེ་འདྲ་ཆེན་པོ་འདུག་ཀྱ། ཁོང་ཚོ་མདང་དགོང་དགོང་དག་ང་ཕལ་ཆེར་རྣམ་པ་ཚོ་མཐོང་གི་རེད་ར། མདང་དགོང་དགོང་དག་ཕལ་ཆེར་ང་འདུག་ཕྱིན་ནས་སྐོར་ར་འགྲོ་ཀྱ། ད་ལྟ་ཅོ་ཤེས་རབ་ཀྱི་དགེ་རྒན་དང་ཁོང་ཚོ་མཉམ་དུ་འདུག་སྐོར་ར་རྒྱག་འགྲོ་ཡིན་པ། ཡ་ཡོད་ཆེན་པོ་འདུག་ར། སྐོར་ར་གཅིག་ལ་ཁོ་ར་ཞུ་རྒྱག་ཡ་འདུག་བ་བ་རེད། It's too much, man. ཡོ། སྤྱིར་བཏང་དགོན་པ་དེ་ཆེན་པོ་དཔེ་རེད་ལ་ཡོ། ཨོ་ཁེ། ད་ད་ལྟ་བྲེག་ཕ་སི་ཟ་འགྲོ། ཨ་ནི་ད་ཡར་ལངས་ཁྲུས་རྒྱག་མ་རེད། ད་ལྟ་ཁྲུས་རྒྱག་རྒྱུ་ད། ཨོ་ཁེ། ཨ་ནི་དེ་རྐང་རྗེན་མ་འགྲོ། ཨ་བ། རྐང་རྗེན་མ་འགྲོ་ན་ཚ་བོ་འགྲོ་ས་དེ། རྐང་རྗེན་མ། ཨ་མ། ག་འདྲ་སྐྱིད་མདོག་བ་ད། ཡ་ཡ། ལྟོ་ཟི། བྲེག་ཕ་སི་ཟ་འགྲོ་དུ་ཡོ། དགོན་པ་ལ་རེད། ཆུ་ཚོད་7་པ་8་པ་ལ་ཡོད་ན་ཡང་ཁ་ལག་རག་མི་འདུག་ཨ་ནི་ཡང་འདི་ཡང་དགོན་པ་གི་ཟ་ཁང་ཡིན་དུས། འགྲོ་བྱེད་རོགས། ཡིན་ནའི་ད་ནང་མི་ཚང་མ་འགྲོ་ཚར། ད་ང་ད་ལྟ་ཕྱིན་ནས་འགྲོ་དུ་ཡོ། བྲེག་ཕ་སི་ག་རེ་ཡོད་རྣམ་པ་ཚོ་སྟོན་འོང་ར། མ་རེད། ངས་བྲེག་ལེན་ལེན་མེད། ཨོ་བརྙན་ལེན་འོ་ན། དེ་ཕའི་ནལ་ལི་ལྟར་ཚར་ཤག་ལེ་དེ། དེ་ང་རེ་པ་ཅི་ལེ་མ་རེད། ཇ་རེད་ནི། དེ་ཇ་ཡང་དེ་རེད་འདུག་དེ་ལ་ཕིང་འདུག་ད། དགོན་པ་ལ་པུ་ར་རག་འདུག་ད། ཡ་ད་དེ་ཇ་མངར་མོ། ཨེ་འདྲ་བཏུང་རོགས། མ་ག་མ་ག་དྲན་འགྲོ། དེ་སྐུ་ཞབས་དེ་ཚོ་ལ་དེ་དེ་བ་ཟ་དེ་དོ། ཨའོ། གར་གོ། ཧ་ལེ་དོ་ཧ་ལེ་ས་མེ། ཝའོ། བྲེག་ཕ་སི་13་དེ། གའི་སི་དེ་ཕའི་ནལ་ལི་ང་ཚོ་བྲེག་ཕ་སི་ཚར་སོང་རོ། ཨ་ནི་ད་འདུག་ཕྱིན་ནས་ཤག་ལ་འགྲོ་ཤག་ལ་དེ་དགོན་པ་ལ་འགྲོ་དེ་ཡོད། ད་ལྟ་དགོང་དག་ཞོགས་ཀས་ཀྱི་ཆུ་ཚོད་ཕལ་ཆེར་8་པ་ལ་ང་ཚོ་འཛོམས་ལ་སོང་། ད་དེ་ཅོ་ཤེས་རབ་ངོ་ཤེས་པ་འདྲ་མི་འདྲ་ཐུག་དེ་ཡེ་ཤེས་རྒྱལ་བ་འགྲོ་ག་ཉུ་མ་འཇུ་ལོས་ད། ད་འགྲོ་ནང་ལོགས་སེ་ར་བྱེས་ཀྱི་དགོན་པ་ནང་ལོགས་སེང་ཞིག་བླངས་འོང་མ་རེད། तेल का मज़ा देगा, तेल का, तेल का मज़ा आएगा, देखते हैं अभी क्या होता है མ་རེད། ད་བརྙན་ཐུང་མང་པོ་དེ་འདྲ་ད་ལེན་ཐུབ་ས་མ་རེད་ཡོ། དངོས་གནས་འོ་རང་ཡང་དགོན་པ་ནང་ལོགས་ལ་ཅོ་ཤེས་རབ་ཀྱི་གཏོང་སྒོ་བཏང་དགོས་ར་གཏོང་སྒོ། ད་གྲྭ་པ་ལོག་པའི་གི་ད་དགོན་པ་ལ་དགོངས་དག་ཐུགས་བདེན་ལ་གཏོང་སྒོ་བཏང་ཡ་ཅིག་ཅིག་ཅིག་ཡོད་ས་རེད། སིས་ཊམ་ཅིག་ཡོད་ས་རེད། I don't know རོ། དེ་རྣམ་པ་ཚོ་འདི་འདི་རེད་འདུག་ད། CBSE ནིའུ་ལྡི་ལི། གྲྭ་པ་ཁོ་རང་ཁ་སང་སློབ་སྦྱོང་བྱེད་ས། དེ་ལྟ་ད་ག་འདྲ་བརྩི་དགོས་པ་ལ་དེ་ཀོ་ལེཇ་CBSE རྒྱ་གར་རྒྱལ་ཡོངས་ཀྱི་སེ་ར་བྱེས་ཀྱི། ད་འདི་འདིར་ད་སློབ་སྦྱོང་དགའ་ལྡན་ཁྲི་ལ་བདག་པོ་ཡོད་ལ་ད་འདི་ནང་ལ་ཡོད་ད་པུ་ར། CBSE འདི་ནང་ལོ། All over India གི་གྲྭ་པ་མ་ཤེས་པ་རྒྱ་གར་དེ་ནས་ཡོད་མ་རེད། ཡ་རྣམ་པ་ཚོ་ཨ་ནི་དེ་འདྲ་འདྲ་བོ་རེད་ཤག་ཨ་ནི་ད་རིང་གི་ཨབ་ཌེཊ་དེ་འདྲ་འདྲ་བོ་འདུག་རོ། དེ་ཚང་མ་ཡི་གེ་འདྲ་བོ་སྦྱངས་ཏེ་ཤི་ད་ཞོགས་ཀས་ཆུ་ཚོད་8་པ་ལ། གྲྭ་པ་ཡོད་མང་པོ། ད་སེ་ར་བྱེས་ཀྱི་གནས་སྟངས་ཨ་འདྲ་འདྲ་འདུག་ད་རྒན་ཁོང་ཚོ་འདི་རྒྱག་ཡ་རེད་ད་ཅོ་ཤེས་རབ་ཁོང་ཚོ། ཨོ་འགྲོ་མེད། འགྲོ་མེད། འགྲོ་ནི་གང་དེ་ཨ་འགྲོ། སྐུ་ཞབས་དེ་ཚོ་སུ་ར་བྱེད་ན། ཤེས་རབ་ཡང་སྟོན་གྱི་འདུག་སིང་ལང་འདུག་བྱེད་དེ། དེ་སྐད་རྒྱག་དང་། དེ། དུ་ཕྱིན་ཏེ་ཆོས་རྒྱལ་ཡར་འགྲོ་དེ། ཆོས་རྒྱལ་ཨ་མ། ཨ་མ་གང་། Guys, they finally ང་ཚོ་ཚར་སོང་ར་ད་ད་ད། ཡིན་ནའི་པཱ་ལགས་ང་གཉིས་འགྲོ་མེད་དེ་ནང་ལོགས་ལ་ཁ་ལོང་ར། ག་རེ་ག་རེ་ཕུལ་བ་རེད། གཏོང་སྒོ་བཏང་ག་སྐུ་འགྱེད་སྐྱེལ་ག་སྐུ་འགྱེད་སྐྱེལ་ག་འགྲོ་མེད་ར། སྐུ་འགྱེད་སྐྱེལ་ག་ཨ་མོ་སྐུ་ཞབས་ག་ཚོད་འདི་ལགས་པས། 2500། སྐུ་ཞབས་2593། ཝའོ། ཡ་རྣམ་པ་ཚོ། ད་ད་ད་དེ་ཁོ་རང་ཚོ་ཚོགས་ཚོགས་དེ་ཤེས་ར། ད་ཤེས་རབ་བྱས་ཕན་བདེ་བྱས་ཨ་མ་བྱས་ཆོས་རྒྱལ་ཁོང་ཚོ་བཞི་འདི་ན་ཡོད་རེད། ད་རྒྱབ་རྒྱ་དེ་ཞིག་ཅིག་སྤྲད་ཞིག་འདུག་ར། ཐུག་མ་ཅི་ཡར་ཐུག་མི་2500་ལ་འདུག་འབུམ་ལྔ་དྲུག་དོ། ཁ་ལག་མ་བརྩིས། ཁ་ལག་མ་བརྩིས། ཁ་ལག་མ་བརྩིས་རོ། ཁ་ལག་མ་བརྩིས་ནས་རོ་རྒྱབ་ཁོ་ར་གཅིག་པོ་ཅིག་འབུམ་ལྔ་དྲུག Oh my God. རྣམ་པ་ཚོ། ད་འདུག་ཟེར་པ་ལ་ང་གཉིས་དགོན་པ་སྐོར་ར་ཞིག་རྒྱག་ཡིན་པ། ད་ཡར་འགྲོ་ར་དགོན་པ་ནང་ལོགས། ད་ད་ལྟ་འདི་ཚོགས་དེ་ཤག་ཚོགས་པ་ཚོགས་དེ་དོ། སེ་ར་བྱེས་ཀྱི་བེ་ལ་ཀོ་བི། ཨ་ནི་ད་མི་མང་དེ་ཚོ་ཡང་སླེབས་ཤག་ད་ལྟ་གཞིས་ཆགས་ཀྱི་མི་མང་ལྔ་ས་ཀ་ལྔ་ས་ཀ་སླེབས་ཡིན་ཟེར་རོ། མི་མང་ཨོ་སི་འདུག་དེ་དེ་ལ་ཡོ། མི་མང་ཕ་ནི་པ་རེད། ཕ་ནི་པ་ཕ་ནི་པ་ཕྱི་ལོགས་ལ་རེད་ཤག་ནང་ལོགས་ལ་ད་སྐུ་ཞབས་མ་ཤི་ར། ཡ་ཡ་རྣམ་པ་ཚོ། ཨོ་ཀེ། ད་ཅོ་ཤེས་རབ་ཅོ་ཤེས་རབ་སྤྲད་དེ་ཤི་བ་ད། ཅོ་ཤེས་རབ་སྤྲད་དེ་ཤི་བ། སྐུ་ཞབས་ཚང་མ་ལ་སྤྲད་དགོས་ཟེར་ར། འདི། ཨོ་ཅོ་ཤེས་རབ་སིང་ལང་འདུག་ཆེ། དེ་ད་རྒྱག་ད་ཚ་ཡིན་ཟེར། ནང་ལོགས་པུ་ར་རྒྱབ་ཚ་ཡིན་ཟེར། དེ་ཧོ་ཊེལ་ཊི་བེཊ་ཀེན་སེལ་ཆགས། ག་ཅི་ལབ་པ་དེ་སའུཐ་ལ་རོ་པ་རན་ཌ་དེ་སྐད་གྲགས་ཡོད་རེད་ཟེར། མ་ཤུར་པ་རན་ཌ་དེ་གི་སྐུ་ཞབས་ཁོ་ན་ཅོ་ཤེས་རབ་ཀྱི་ཁམས་ཚན་གཅིག་པ་དེ་ཚོ་གི་པ་རན་ཌ་ཊེསི་ཊི་བྱེད་ལབ་སོང་། ཨ་ནི་ང་ཚོ་པ་རན་ཌ་ཊེསི་ཊི་བྱེད་ག་སླེབས་ཡིན། འདི་དང་མཉམ་དུ་དེ་ད་འདུག་བསྡད་དེ་ཡོད་རེད་ཚང་མ། ད་སོ་སོ་ཕྱིན་བསྡད་དེ་ཡོད། ད་བསྡད་ས་བརྒྱ་ཤོག་བཞི་པ་རེད་འདུག་དེ་པུ་ར། བེལ་ཀོ་བི་གི་བརྒྱ་ཤོག་བཞི་པ། འཁྲུག་པོ་ཞུ་འདུག་དགོང་དག་ལྟར་བ་དང་དགོང་དག་རྣམ་པ་ཚོ་མཐོང་ཡོད་ཀྱི་ད། དང་དགོང་དག་ཕ་གི་ས་ཡིན་པ། འཁྲུག་པོ་ཞུ་འདུག་གི་དགོང་དག་ཆར་བ། ཡོད་འཁྲུག་པོ་འདུག་ད་ང་ཚོ་ཁ་ལག་ལྔ་ཡིན་པ་དེ། སོ་སོ་ཕྱིན་ཏེ། ཁ་ལག་སླེབས་སོང་། འདྲ་མི་འདྲ་ཡོད་ད་ནང་བཅུག་སྟེ། ཝའོ། ཞལ་ལག་ཉོ་ན། ཐེག་མཆོག་ག་རེ། ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ས་ད་དེ་དེ་འགྲོ་དུས་ད་ཁ་ལག་རྒྱག་རྩེ་ལྟར་རོ། ཨ་ནི་འདི་ན་དགོན་པ་སྐོར་ར་རྒྱབ། དེ་ནས་ཡི་གུ་ལ་གྲོད་ཁོག་པུ་ར་ཅིག་ག་ཅིག་ཆགས་འགྲོ་རོ། སོ་སོ་ཕྱིན། ད་འགྲོ་འོར་གང་འགྲོ། ཡ་ཡ། ཨ་ནི། དེ། ཀིམ་ཏོག་གོ་འདུག་གེ། ཀུམ་ཕན་ཀེ་ཧྥེ་ཕུཌ་ཟེར། དེ་ནང་མགྲོན་ཁང་པུ་ར་ཡོད་རེད་ཟེར་ད། འོ་ལགས་སོ། Finally Golden Temple ལ་འདུག་ནང་ལོགས་སླེབས་ཡིན་ད། གྲང་ཐིང་འདུག་ད། འདུག་མཇལ་ཁ་ནང་ལོགས་བཏང་མི་འདུག་ཕྱི་ལོགས་ནས་མཇལ་རེ་ཞིག་འདུག་ཕྱིན། འདུག་ཕྱིན་ནས་བེ་ལ་ཀོ་བི་གི་ད་མཆོད་རྟེན་སྐད་གྲགས་ཚ་བོ། རྣམ་པ་ཚོ་གི་ལག་ན་བ་ལ་བ་ནང་བཞིན་སྨོན་ལམ་བརྒྱབ་ན་འགྲུབ་ཉེན། ད་དེ་ལ་ཕའི་ནལ་ལི་སླེབས་ཡོད་ད། ད་སོ་སོ་ཕྱིན་སྐོར་ར་རྒྱག་ག་ས་ས་སྐྱ་གཞིས་ཆགས་པུར་བ་ལ་ཧི་མ་ཅལ་ང་ནས་བ་ལས་ཇོ་ཡུལ་ཤུ་ཤེས་ཇོ། ཕའི་ནལ་ལི་སླེབས་ཡོད་ད། རྣམ་པ་ཚོ་མཉམ་སྟོན་འོང་རོགས། ང་ཚོ་ཟངས་མདོག་དཔལ་རི་དགོན་པ་སླེབས་སོང་། ད་དེ་སྨོན་ལམ་རྒྱབ་མ་ཤེས། རྒྱག་གོ་མ་ཤེས་སོ་སོ་ད། དེ་ཉ་ལ་འགྲོ་ས་དེ་རེད་ལབ་ད་དེ། གཱ་ཡིས་དེ་ད་ཕའི་ནལ་ལི་དངུལ་ཆུ་དར་མ་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་དུ་བཞེངས་ཡོད། ད་ང་ད་རིང་འདུག་སེ་ལྟ་འགྲོ་ཡ། དེ་ག་རེ་བཀྲ་ཤིས་ལྷུན་པོ་དགོན་པ། དང་དགོང་དག་ཆུ་ཆགས་སོང་། ད་ད་ལྟ་འདུག་བྱས་ནས་མཇལ་ཁ་འགྲོ་གི་ཡོད། ངས་རྣམ་པ་ཚོ་ལ་སྟོན་དགོས་རོ། ཕའི་ནལ་ལི་ད་ངའི་སྐྱེ་དམན་གྱི་སྤུན་ཀྱག་འགྲོ་གི་ཡོད་རོ། ཡིན་ནའི་ད་ང་རང་ཡང་མཇལ་ཁ་རག་ན་ཁེ་བཟང་རོ། འདི་གི Leave your footwear ཟེར་དེ་ཏོ། རོ། སྐུ་གདུང་དུ་མཇལ། མཇལ་རག་སོང་། རྣམ་པ་ཚོ་སྟོན་འོང་རོ། དེ་ཤོ། དེ། སུ་རང་འོང་སྤུན་ཀྱག་ག་ཆེ། དེ། དེ་ཅི་ད། ད་འདུག་ཚེ་ནི་བེ་ལ་ཀོ་བི་ཚ་ཟེར་བ། གནས་སྐོར་ཏིས་ད་ལྟ་ང་ཚོ་ཛ་དྲག་ལས་ཀ་རུ་མང་པོ་འདུག་འདི་གི་ཨ་ནི་ད་ད་ད་འདུག་ཕྱིན་པ་ཧུན་སུར་འགྲོ་ཡིན་པ། ཧུན་སུར་ལ་ངའི་པཱ་ལགས་ཀྱི་སྤུན་ཀྱག་ཕ་མ་གཅིག་སྤུན་ཀྱག་རེད་ཡ། ཧུན་སུར་ལ་ཡོད་རེད། རྣམ་པ་ཚོ་ཧུན་སུར་སྟོན་འོ་ར། ཧུན་སུར་རབ་རྒྱས་གླིང་། མཇལ་གྱི་འདུག་སྟོན་འོ་ར། སེ་ར་བྱེས་ཀྱི་མགྲོན་ཁང་ནས་འདུག་ཐོན་འགྲོ་གི་ཡོད། ཡ་ཡ། དེ་ཅོ་ཤེས་རབ་ཀྱི་ག་རེ། རྒན་ལགས་ཅོ་ཤེས་རབ་ཀྱི་དགེ་རྒན། ད་ང་ཚོ་ཚར་རེད། ཡ། པཱ་ལགས། བཀྲ་ཤིས་བདེ་ལེགས། པཱ་ལགས་ནད་མེད་ཚེ་རིང་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་གི་ད། ཡ། ཡ། ཨ་མ་ལགས་འོ་ནད་མེད་ཚེ་རིང་། ཨ་མ་ལགས་ནད་མི་འདུག་ཡག་པོ་འདུག་ཤོག་པ་སངས། ཨ་ཅག་ཅོ་ཅོ་གཉིས་ཁ་ལ་ཡག་པོ་བྱེད་ཡ། ཁ་ཡག་པོ་བྱེད་ཡ། ཡ་ཡ། ཤོག་ཁོ་བེ་དེ། ད་ཀ་མི་ཕོག་མ་ཤོག་ཨ། ད་ཀ་མི་ལེན་མ་ཤོག་ང་ཚོ་པར་རྒྱག་གི་ད། ལགས་སེ་ལགས་སེ། ཚང་མ་སྐད་ལ་ད་ཀ་མི་རྒྱག་ཡ། ང་ཚོ་དྲུང་ཡིག་ཆེན་པོ། ཆེན་པོ་བྱེད་ཨ། ད་ཤོག་དེ་ཤོག་ད་ང་ཚོ་པར་རྒྱག་ཤོག་ཡ་འདི་ང་ཚོ་དེ་དེ། ད་ང་ཚོ་ཁ་ར་བྱེད་པའི་ཤོག་རེད། ཡ། ད་ཤོག་ཚུར་ཤོག་ཤེས་རབ་རེད་པས། རེད་པས་རེད་པས། ཨེ་བགྲེས་པོ། བགྲེས་པོ་རྒྱག་རེད། ཕོ་ཊོ་ཡིག་ལ་ག་ན། ཤོག་བགྲེས་པོ། ཤོག་ཤེས་རབ་ཤོག་དེ་ཤོག་འོ་དེ། དབུ་ཞུ་དེ་ཤོག་ད་དེ་ཡོད། ཨ་རེ། ད་ང་པར་རུ་རྒན་མོ་རྒན་རྒན་ད། ཨ་རེ། ཨེ་དེ་དེ་རྒན་མོ་ཅི་རྒྱག་ཨོ་རེ། བགྲེས་པོར་ཏོམ་ཏོམ་ཞུ་དུ་ཕ་ཏ་པར་རྒྱན་ཏིག་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡག་པོ་རྒྱག་རྒན་ལགས་ཕེབས་ཤོག་ཨ་ནི་ལྡེ་ར་ལྡུན་སྡེ་བ་ལ། ཤེས་རབ་ཀྱི་ནང་ཡོད་ལ། ད་འདི་ཡོང་གི་ཡིན་ད། ལགས་ལགས། གནས་སྐོར་དང་མཉམ་དུ་འཆམ་འཆམ། མ་རེད། ཅོ་ཤེས་རབ་ཀྱི་ནང་གཉིས་པ་ལ། ཕ་ཡུལ་གཅིག་པ་ཆགས་རོགས་དང་། ཕེབས་ཤོག་ཡ་ཡ། ཡ་ཡ། ཨོ་ཁེ་ཨོ། རྒན་པ་ནུ་མ་གི་རི་ང་ཤོག་ཧ་གོ་གི་ར། ལགས་སོ། ལེན་ག་ཡོང་གི་རེད་ད། རྒན་པ་ནུ་ཤོག་ཡར་ད། ཡ་ད་དེ་ལེར་ད། ཕྱི་ཏུ་ཅོག་ལེ་མ་ཡོང་ད། ཨོ། ལགས་ལགས། ད་ལེར་ད། ད་བེ་ལ་གོ་བི་ལ། བི་ལ་ཅི་ག་ཡ་ཡ།